བཅོམ་ལྡན་འདས་ཀྱིས་བྱས་ན་ད་ལྟ་སེམས་མ་སྐྱིད་པ་ཡོང་ཡ་དེ་རེད། ད་ངས་ལ་སེམས་འཁྲུགས་ཏེ་སེམས་མ་སྐྱིད་པ་ཡོང་ཡ་དེ་ཐམས་ཅད་ནང་ལོགས་ཀྱི་བསམ་བློ་བཏང་སྟངས་ཅིག་མ་འགྲིག་ནི་རེད། གཙོ་བོ་དེ་ཕྱི་ལོགས་རྒྱུ་རྐྱེན་ཡོད་དུ་ཡོད་རེད་བ། རྒྱུ་རྐྱེན་གཙོ་བོ་དེ་ནང་ལོགས་ཀྱི་བསམ་བློ་བཏང་སྟངས་མ་འགྲིག་ནས་ཡོང་རེད། ད་འདི་ལ་ཚེ་ཕྱི་མ་སྐད་ཆ་བཤད་དགོས་ཡ་ཡོད་མ་རེད། ཚེ་སྔ་ཕྱི་སྐད་ཆ་བཤད་དགོས་ཡ་ཡོད་མ་རེད། ཚེ་ད་ག་རང་གི་དབང་དུ་བྱས་ནས། ང་ཚོ་སེམས་པ་སྐྱིད་པོ་ཡོང་མ་ཡོང་ཟེར་ཡ་དེ་གཙོ་བོ་དེ་སོ་སོའི་གི་བསམ་བློ་བཏང་སྟངས་དང་འབྲེལ་བ་ཆགས་བསྡད་ཡོད་རེད། མ་གཏོགས་ཕྱི་ལོགས་ཀྱི་དངོས་པོ་དང་ཨ་ནི་དེ་འབྲེལ་བ་དེ་རྐྱང་རྐྱང་སྐད་ཆ་གང་ཐུག་ཡོད་མ་རེད། བྱས་ཙང་འདི་ང་ཚོས་ངོས་འཛིན་བྱས་ན་འགྲིག་གི་མི་འདུག་འདི་ངོས་འཛིན་བྱེད་དགོས་ཀྱི་རེད། འདི་ངོས་འཛིན་བྱས་ན་ག་རེ་ཡོད་ཟེར་ན། འདི་ངོས་འཛིན་བྱས་ནས་ཨ་ནི་བསམ་བློ་བཏང་སྟངས་འདི་བསྒྱུར་བཅོས་བཏང་ཐུབ་པ་ཞིག་བྱུང་བ་ཡིན་ན། གནས་སྟངས་ག་འདྲ་ཞིག་ཡོང་བ་ལ་ཡིན་ནའི་སེམས་པ་སྐྱིད་པོ་ཡོང་བསྡད་ཀྱི་རེད་བ། ཨ་ནི་འདི་ངོས་འཛིན་བྱེད་སྟངས་ཅིག་མ་འགྲིག་ན། མཛུབ་གུ་འདི་ཕྱི་ལོགས་རྐྱང་རྐྱང་བཙུགས་བསྡད་ཡིན་ན་གནས་སྟངས་ག་འདྲ་ཅིག་བ་ལ་སྐྱིད་པོ་ཡོང་ཡ་ཡོད་མ་རེད། བྱས་ཙང་དེ་ང་ཚོས་ངོ་འཕྲོད་དགོས་དུས་མ་གཞི་སང་ཉིན་སྐད་ཆ་ཡོང་གི་རེད་དེ་བསམ་བློ་ཞིག་བཏང་དང་རོ། དེ་རེད་འདུག་རེད་མི་འདུག་སེམས་མ་སྐྱིད་པ་ཡོང་ཡ་ཚང་མ་སེམས་འཁྲུགས་བསྡད་དེ་ཚང་མ་རྩ་བ་དེ་ནང་ལོགས་ཀྱི་བསམ་བློ་བཏང་སྟངས་ཅིག་མ་འགྲིག་ནི་རེད། རེད་འདུག་རེད་མི་འདུག་རེད་འདུག་ན་བསམ་བློ་བཏང་ན་ག་རེ་མ་འགྲིག་པ་རེད་འདུག་ནང་ལོགས་ཀྱི་བསམ་བློ་བཏང་ན་ག་འདྲ་ཞིག་གི་རྐྱེན་པས་ཨ་ནི་དཀའ་ངལ་འདི་ཡོང་བསྡད་ཀྱི་འདུག་འདི་ཨ་ནི་བསམ་བློ་བཏང་ལོང་ཡོད་ན་བསམ་བློ་ཞིག་བཏང་རོགས་བྱེད། ཨོ་དེ་རེད། ད་འདི་ལབ་དུས་ཙ་ནས་ད་ལྟ་འདི་སྔོན་ལ་སྐད་ཆ་འདི་བཤད་དགོས་རེད། ད་གིན་ལབ་པ་ནང་བཞིན་གྱི་ས་ཆུ་མེ་རླུང་འབྱུང་བ་བཞི། ཁམས་བཞི་ཅིག་ཡོད་རེད་བ། ད་འདི་རགས་རུ་རགས་རུ་རགས་རུ་འགྲོ་ནས་ཡང་འཇིག་རྟེན་ཁམས་འདི་ཆགས་པ་རེད་བ། ད་ཡང་མཐའ་མ་འདི་ལ་ཡང་མར་ཉམས་བྱས་ཨ་ནི་མར་ཕ་གི་ད་རྡོག་རྡོག་མཁྲེགས་པོ་དེ་གི་དེ་མེད་པ་ཆགས་རེད་བ། ད་སའི་ཁམས་མེད་པ་ཆགས། དེ་ནས་ཨ་ནི་དེ་ནས་དུ་བ་ནང་བཞིན་ད་འཁྲིགས་ཏེ་དེ་ཡང་མེད་པ་ཆགས། ནམ་མཁའ་ད་ཡལ་བ་ནང་བཞིན་ཧ་ལམ་ད་རྡུལ་ཕྲན་ཕྲ་མོའི་ངོ་བོར་གནས་བྱས་ཚང་མ་ཡལ་འགྲོ་གི་འདུག་བ། ཡལ་འགྲོ་བའི་གནས་སྐབས་སུ་ཡང་རྡུལ་ཕྲན་དེ་གི་དེ་བསྡད་ཀྱི་འདུག་བ། ཡིན་ནའི་རྡུལ་ཕྲན་དེ་གི་དེ་ད་ཁོ་ཕྲ་རུ་འགྲོ་རགས་རུ་འགྲོ་ཕྲ་རུ་འགྲོ་རགས་རུ་འགྲོ་རྒྱུན་ཆད་ཁྱོན་ནས་མི་འདུག་བ། འོ་དེ་བཟོ་འདྲ་བོ་ཅིག་ནས་ཤེས་པ་དེ་ཡང་རགས་རུ་རགས་རུ་འགྲོ། དཔེར་ན་སྤུ་གུ་ཆུང་ཆུང་སྐབས་ཀྱི་ཤེས་པ་དང་ཨ་མའི་ཁོག་པ་ལ་ཡོད་པའི་ཤེས་པ་དང་མི་ཆེན་པོ་ཆགས་དུས་དང་དེ་ནས་ཁོ་རགས་རུ་རགས་རུ་འགྲོ་གི་འདུག་བ། ད་ཡང་ཤི་ཁ་ལ་མོ་ཅིག་ནས་ཡང་རྒན་འཁོགས་ཆགས་དུས་ཧ་ལམ་རྒན་འཁོགས་ཆགས་དུས་སྤུ་གུ་ཆུང་ཆུང་འདྲ་བོ་ཆགས་འགྲོ་གི་འདུག་བ། བསམ་བློ་བཏང་སྟངས་དང་དེ་ཚོ་དེ་གའི་སྐྱོན་ཅིག་བྱེད་ཀྱི་འདུག་བ། གཟུགས་པོ་དེ་ཆེན་པོ་རང་ཆགས་ཡོད་རེད་བ། བསམ་བློ་དེ་སྤུ་གུ་ནང་བཞིན་ཆགས། ཨ་ནི་སྤུ་གུ་དེ་ཚོས་ཀྱིས་མི་ཆེན་པོ་ནང་བཞིན་འདུ་ཤེས་བཞག་ཨ་ནི་ཁོ་རང་གི་བསམ་བློ་བཏང་སྟངས་དེ་སྤུ་གུ་ནང་བཞིན་ཆགས་དུས་ཨ་ནི་ཆ་མ་འཕྲོད་པ་བྱས་ཨ་ནི་རྒན་འཁོགས་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་བ། དེ་གིས་རྒན་འཁོགས་དེ་ཆགས་དུས་ཙ་ནས་སྤུ་གུ་ནང་བཞིན་ཆགས་ཀྱི་ཡོད་པ་དེ་ངོས་འཛིན་ཐུབ་ན། འདི་ལ་དཔག་པའི་སྤུ་གུ་ནང་བཞིན་བྱས་ནས་ཨ་ནི་བྱམས་པོ་བྱས་རྔན་པ་ར་སྤྲད་ཁོ་རང་ལ་དཔག་ནས་ཅིག་བྱེད་ཡ་ཅིག་ཡོད་རེད་བ། འདི་ང་ཚོས་བྱེད་མ་ཐུབ་ཡ་གཅིག་གཅིག་བརྩེ་བ་མ་འདང་པ་རེད་དེ། གཅིག་ཕ་གི་གནས་སྟངས་མ་ཤེས་ནས་དེ་བྱེད་ཀྱི་འདུག་ད་གང་ལྟར་ཡང་འོ་འདུག་བྱས་ནས་ད་རགས་རུ་རགས་རུ་འགྲོ་ཕྲ་རུ་ཕྲ་རུ་ཤེས་པ་ཁོ་རང་རྒྱུན་ཆད་ཡ་ཡོད་མ་རེད། ད་འོ་ན་འཇིག་རྟེན་ཁམས་སྟོང་དུས་ཤེས་པ་ག་པར་ལྷག་བསྡད་ཡོད་རེད། དེ་འདྲའི་དྲན་སྲིད་ཀྱི་རེད། དེ་བྱེད་དུས་ཙ་ན་འཇིག་རྟེན་ཁམས་འདི་གཅིག་པུ་ཅིག་ཤེས་ཀྱི་ཡོད་མ་རེད། འཇིག་རྟེན་ཁམས་དེ་འདྲའི་དཔེ་ད་མཐའ་མེད་པ་ཡོད་རེད་ཟེར་གྱི་རེད་ད། ཨ་ལས་མི་ཡོད་པ་ཁོ་རང་མི་ཡོད་བསྡད་པའི་འཇིག་རྟེན་ཁམས་དཔེ་མཐའ་མེད་པ་ཡོད་རེད་ཟེར་གྱི་རེད་ད། འདི་བྱེད་དུས་ཙ་ནས་ད་འཇིག་རྟེན་ཁམས་ཨ་ནི་གཞན་དག་ལ་ཡོད་བསྡད་མཁན་མི་དེ་འདྲ་ཤི་ནས་འཇིག་རྟེན་ཁམས་འདི་གསར་པ་ཆགས་ཡོང་དུས་རེད་བ། ད་སེམས་ཅན་ཁྱོན་ནས་ཡོད་མ་རེད་བ་དང་པོ། ད་སེམས་ཅན་དང་པོ་འདི་ཤེས་པ་འདི་ག་ནས་ཡོང་རེད་ཟེར་ན་གཟུགས་པོ་ཆགས་ཡའི་རྒྱུ་ཆ་འདི་འཇིག་རྟེན་ཁམས་འདི་ལ་ཡོད་རེད་བ། འཇིག་རྟེན་ཁམས་གཞན་དག་ནས་ཤི་ནས་ཡོང་ཆོག་གི་རེད། བྱས་ཙང་ད་ཤེས་པ་ཡོང་ཡས་ལ་ཨ་ནི་ཤེས་པ་གཅིག་གཅིག་ལ་འགྲོ་ཡས་ལ་གནམ་གྲུ་ནང་འགྲོ་དགོས་ཡས་བཟོ་འདྲ་པོ་དང་གོམ་པ་རྒྱག་དགོས་ཡས་སྐད་ཆ་ཡོད་མ་རེད། ཁྱུག་ཙམ་སླེབས་འགྲོ་གི་རེད། སེམས་ལ་དྲན་པ་དང་ཕར་སླེབས་འགྲོ་གི་རེད། བྱས་ཙང་འཇིག་རྟེན་ཁམས་གཞན་དག་ནས་ཨ་ནི་ཤེས་པ་དེ་འདྲ་ཡོང་། དེ་ལ་འཇིག་རྟེན་ཁམས་དེ་ལ་ཨ་ནི་ཕ་གི་སེམས་ཅན་ཆགས་ཐུབ་ཡས་ཀྱི་རྫས་དེ་གི་དེ་ཚུར་འཛོམས་ཡོང་དུས་འཇིག་རྟེན་ཁམས་གཞན་དག་ནས་ཨ་ནི་ཤི་འཕོས་ཀྱོག་གི་ཨ་ནི་ཤེས་པ་དེ་འདྲ་ཡོང་། དེ་ལ་འཛུལ། ཨ་ནི་དེ་ལ་ཡང་སེམས་ཅན་གསར་པ་ཆགས་འགྲོ་རེད། ཡང་འཇིག་རྟེན་ཁམས་འདི་རྩ་མེད་ཆགས་ཡོང་དུས་ཡང་སེམས་ཅན་དེ་གས་དེ་འཇིག་རྟེན་ཁམས་གཞན་དག་ལ་སྐྱེ་བ་ལེན་འགྲོ་གི་རེད། འོ་ན་འཇིག་རྟེན་ཁམས་ཅི་ཡང་མེད་པ་ཆགས་ཡ་ཡོད་རེད་པས་ཟེར་ན་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་མ་རེད། ད་མཐའ་མེད་པ་རེད་བ། འཇིག་རྟེན་ཁམས་གཅིག་མེད་པ་ཆགས་གཅིག་གསར་པ་ཆགས། འོ་དེ་འདྲས་རེད་ད། གི་སྐྱེ་བ་སྔ་མ་སྐྱེ་བ་སྔ་མ་ཤེས་པ་ཤོར་བ། དེའི་ཤེས་པ་འདི་ལ་ཐོག་མ་ཡོད་རེད། བྱས་ཙང་ད་ཤེས་པ་འདི་ཐོག་མ་ཁྱོན་ནས་མེད་པ་གསུང་གི་ཡོད་རེད་བ། ད་གིན་ལབ་པ་ནང་བཞིན་རྡུལ་ཕྲན་འདི་ཐོག་མ་མེད་པ་ནང་བཞིན་ཤེས་པ་འདི་ལ་ཐོག་མ་མེད་པ། ད་བསམ་བློ་ད་དུང་ཏོག་ཙམ་ཕ་གི་ཞིབ་ཚགས་རུ་བཏང་པ་ཡིན་ན་དཀའ་ངལ་ཟེར་ནས་མི་འདུག་ཅིག་ག་རེ་ཟེར་ན། བྱས་ཙང་ད་རྡུལ་ཕྲན་འདི་ཕ་གི་རགས་རུ་འགྲོ་ཕྲ་རུ་འགྲོ་རྣམ་འགྱུར་འདི་འགྱུར་བ་འགྲོ་བ་མ་གཏོགས་རྡུལ་ཕྲན་ཁོ་རང་རྩ་མེད་ཆགས་ཡ་མི་འདུག་དེ་བྱེད་དུས་ཙ་ན་ཕྱི་རོལ་པ་རིགས་གཅིག་གིས་རྡུལ་ཕྲན་འདི་རྟག་པ་རེད་ཟེར་ལབ་ཀྱི་ཡོད་རེད། རྡུལ་ཕྲན་འདི་རྟག་པ་རེད། རྡུལ་ཕྲན་འདི་ཚུར་ཚོགས་བཞག་རྒྱུ་གི་རགས་པ་འདི་མིག་ལ་མཐོང་བསྡད་ཡ་དེ་ཨ་ནི་མི་རྟག་པ་རེད། ཁག་མི་འདུག་ཨ་ཁོ། རྡུལ་ཕྲན་འདི་ཁོ་རྩ་མེད་ཆགས་ཡ་མེད་པ་དེ་གི་འདི་རེད་བ། ད་འདི་ནང་བཞིན་ཤེས་པ་དེ་ཕ་གི་རྩ་མེད་ཆགས་ཡ་མེད་དེ་ངས། ཐོག་མ་ཁྱོན་ནས་མེད་དེ་ངས། དེ་ལ་ཡོང་དུས་ཙ་ན་ད་ཤེས་པ་རྟག་པ་འདྲ་བོ་བསམ་བློ་འཁོར་སྲིད་ཡ་ཅིག་རེད་དོ། ད་གང་བྱས་ག་རེ་ཡིན་ནའི་མེད་ནའི་ཐོག་མ་མེད། དེ་ ཐོག་མ་དང་པོ་འགོ་བཙུགས་ཡས་དེ་རེད་ཟེར་གྱི་ཐོག་མ་ཅིག་ཡོད་མ་རེད། དེ་གསུང་གི་ཡོད་རེད། དེ་བྱེད་དུས་ཙ་ནས་ང་ཚོའི་བློ་ལ་ཤོང་ཁག་པོ་ཡོད་རེད་ད་དེ། ཤེས་པ་ཐོག་མ་མེད་རེད་ལབ་པའི་སྐབས་སུ་ང་ཚོའི་རིགས་པས་ཀྱི་ལན་མ་རག་བྱས་བྱས་ཤེས་པ་ཐོག་མ་མེད་གསུང་གི་ཡོད་རེད། ཨ་ནི་ཡང་མིན་ན་ཐོག་མ་མེད་པ་ཧ་གོ་བྱས། རེད། ཤེས་པ་ཐོག་མ་ཡོད་མ་རེད་གསུང་གི་ཡོད་རེད། བྱས་ཙང་ད་དེ་ཨ་ནི་ལན་མ་རག་ནས་ཨ་ནི་ཐོག་མ་མེད་གསུང་རྒྱུ་དེ་འདྲ་མ་རེད། ཐོག་མ་ཡོད་ན་སྐྱོན་ཡོད་དེ་ངེས། འགལ་འདུ་སླེབས་དེ་ངེས། ཨ་ནི་ཐོག་མ་མེད་པ་བཞག་ན་ཏག་ཏག་ཨ་ནི་འགལ་འདུ་མེད་པ་ཆགས་དེ་ངེས། རང་བཞིན་གྱི་གནས་སྟངས་ཀྱི་ཞིབ་འཇུག་གི་ཐོག་ནས་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། རེད་དེ་དེ་བློ་ལ་ཤོང་ཁག་པོ་འདུག་ད་དཔེར་ན་ད་ག་རེ་ཟེར་བ་རེད། ང་འདྲ་ཅིག་ཡིན་ན་དང་པོ་ད་ནང་པ་ཡིན་ཤག་ཤག་བྱས་རེད་བ་ད། ཕ་གི་ཕ་ཆོས་བྱེད་ཀྱི་ཡིན། ཚེ་ཕྱི་མ་ཕན་གྱི་རེད། ཐར་པ་ཐོབ་ཀྱི་རེད་ལབ་ནས་ཨམ་ཅོག་ནང་བླུགས། ད་ག་རང་བྱས་རེད་བ། ཨ་ནི་ལོ་20་ལ་ང་ན་ནས་དཀའ་ངལ་འཕྲད་ཡོང་དུས་ཙ་ནས་ཤི་རོགས་བྱས་དེ་འདྲ་བྱས་ཡོང་དུས་ཨ་ནི་སེམས་ནང་ལོགས་ལ་དྲི་བ་ཅིག་སླེབས་བྱས། ད་གི་ལབ་ཡས་དེ་ཚོ་རེད་ད། གལ་སྲིད་ཐར་པ་ཟེར་ཚེ་ཕྱི་མ་ཟེར་དང་ཨ་ནི་ཆོས་བྱས་ནས་དེ་འདྲའི་ཕན་གྱི་ཡོད་པ་དང་མ་བྱས་ན་དཀའ་ངལ་འཕྲད་ཀྱི་ཡོད་པ་དེ་དངོས་གནས་མ་ཡིན་ན། ང་དཀའ་ལས་བརྒྱབ་ནས་ད་དོན་མེད་དགོས་མེད་སོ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 ་སྡུག་པོ་བཏང་ནས་ཆོ་ག་རེ་ཡོད་རེད་ཟེར་ཡས་ཅིག་ན་ཚ་དུས་སློབ་སྦྱོང་བྱེད་དགོས་དེ་དཀའ་ལས་འདུག་མ་ན་གོང་ད་ན་བ་སྐྱིད་པོ་ཅིག་རོགས་པ་དེ་ཚོ་མཉམ་དུ་དཀའ་ལས་ཞེ་དྲག་མི་འདུག་དབྱིངས་རེ་ཞུགས་ནས། ད་ན་གི་ན་གི་བྱེད་དུས་ཙ་ནས་ཨ་ནི་དཀའ་ལས་ཡོད་རེད་བ། དཀའ་ལས་ཡོད་དུས་ཨ་ནི་དྲི་བ་ཅིག་སླེབས་འོང་རེད་བ། གལ་སྲིད་འདི་མེད་ན་ད་ང་སོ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 ་སྡུག་པོ་བཏང་ནས་ཆོ་ག་རེ་ཡོད་རེད་ཟེར་ཡས་ཅིག་གལ་སྲིད་འདི་དངོས་གནས་ཡིན་ན། མི་ཚེ་འདི་རྐྱང་རྐྱང་བསམ་བཏང་སྡོད་དུས་ད་དེ་གས་དེ་དཀའ་ངལ་འཕྲད་ཡ་རེད་བ། གྲ་སྒྲིག་ཁྱོན་ནས་མེད་ན། དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་བ། ད་དཔེ་ལྐུགས་པ་ཆགས་འགྲོ་རེད་བ་དེ་གས་དེ། མི་ཚེ་འདི་རྐྱང་རྐྱང་བསམ་བཏང་སྡོད་མཁན་དེ། གལ་སྲིད་འདི་དངོས་གནས་མ་ཡིན་ན། ཨ་ནི་དེའི་ཆེད་དུ་དཀའ་ལས་རྒྱག་སྡོད་མཁན་ཡོང་གི་འདུག་དཀའ་ལས་མ་རྒྱག་མཁན་དེ་ཚོ་ད་གས་ཡོད་མ་རེད། ཁ་ཤས་དཔེ་དེ་དཀའ་ལས་རྒྱག་སྡོད་མཁན་འདུག་ད་ཆོས་ཆེད་དུ་དཀའ་ལས། ད་དེ་ཚོ་ལྐུགས་པ་ཞེ་པོ་རེད་བ། ད་དེ་མི་དགོས་པའི་སོ་སོ་སོ་སྡུག་པོ་བཏང་རྒྱུ་རེད་བ། འོ་དེ་འདྲའི་དྲི་བ་ཅིག་ནང་ལོགས་ནས་སླེབས་རེད་བ། ད་གཞི་ནས་ཨ་ནི་ཞིབ་འཇུག་བྱེད་དགོས་ཡ་ཅིག་དངོས་གནས་རེད་མ་རེད་ཟེར་ཞིབ་འཇུག་བྱེད་དགོས་ཡ་ཆགས་དུས་དང་པོ་འདི་སྐྱེ་བ་སྔ་ཕྱི་ལ་ཞིབ་འཇུག་བྱེད་ཡ་སླེབས་སོང་། སྐྱེ་བ་སྔ་ཕྱི་ཞིབ་འཇུག་བྱས་བྱས་ཨ་ནི་དེའི་ལན་འདི་ཏོག་ཙམ་རག་ནས་ད་སྐྱེ་བ་སྔ་ཕྱི་ཟེར་དེ་ཡོད་ཐག་ཆོད་རེད་ཤག་བསམ་ཚར་བའི་རྗེས་ལ་དྲི་བ་གཉིས་པ་དེ་འོ་ན་དང་པོ་ག་དུས་འགོ་བཙུགས་རེད་ཟེར་ཡ་ཅིག་ད་འདི་སླེབས་དུས་ཙ་ནས་ཨ་ནི་ཐོག་མ་མེད་རེད་ལབ་དུས་དཀའ་ངལ་ཅིག་འཕྲད་ནས། ཐོག་མ་ཡོད་རེད་ལབ་ན་ཡང་རིགས་པ་བཏང་དུས་ཙ་ནས་ཐོག་མ་བཞག་ན་མ་འགྲིག་དེ་ངས། ཡང་ཡོད་མ་རེད་ལབ་ན། ཅིག་བློ་མ་བདེ་བ་ཞིག་དང་པོ་དང་པོ་འདི་ག་རེ་རེད་ཟེར། དྲི་བ་འདི་ཨུ་ཚུགས་ཅན་སླེབས་བསྡད་ཡོད་ཅིག་དང་པོ་དང་པོ་འགོ་ག་ནས་བཙུགས་རེད་ཟེར་ཡ་ཞིག་དྲི་བ་འདི་ཨུ་ཚུགས་ཅན་སླེབས་བསྡད་ཡོད་ཅིག་བྱས་ཙང་ད་འདི་གཅིག་འདི་རེད་ཤག་དཀའ་ངལ་གཞུག་གུ་བྱེད་དུས་ཙམ་འདི་དཀའ་ངལ་ཡོང་བསྡད་ཡ་འདི་ང་ཚོ་ནམ་རྒྱུན་དོ་སྣང་སྤྲད་ས་འདི་ཚང་མ་ཚད་ཅིག་ལ་དོ་སྣང་སྤྲད་ཀྱི་འདུག་ཚད་ཡོད་རྒྱུ་ཅིག་འགོ་བཙུགས་ས་ཡོད་རྒྱུ། གཞུག་ཡོད་རྒྱུ་དེ་འདྲའི་ཅིག་སྒང་ལ་གོམས་འདྲིས་འདི་དེ་འདྲ་རྐྱང་རྐྱང་འདྲ་ཕྱིན་རེད་བ། ཨ་ནི་མཐའ་ཁྱོན་ནས་ཡོད་མ་རེད་ཟེར་ཤེས་བྱ་འདི་ཏོག་ཙམ་སླེབས་ཡོང་དུས། ཨ་ནི་ང་ཚོས་ལབ་མ་ཐུབ་ནས་ཨ་ནི་ལབ་པ་རེད་མ་གཏོགས། དེ་འདྲའི་ཤེས་བྱ་ཅིག་ང་ཚོའི་བློ་ལ་ཡ་གོམས་འདྲིས་མེད་པའི་རྐྱེན་གྱིས་ཨ་ནི་འདི་མ་ཤོང་པ་ཅིག་བློ་མ་བདེ་བ་ཅིག་ཡོང་བསྡད་ཡ་ཅིག་འདི་ཡིན་པའི་རྟགས་ག་རེ་རེད་ཟེར་ན། རྩ་བའི་སྔོན་ལ་ཐོག་མ་ཡོད་པ་ཡིན་ན། རེད་བ། ཤེས་པ་དང་པོ་དང་པོ་ད་སེམས་ཅན་དང་པོ་ཆགས་ཡས་ཀྱི་ཐོག་མ་ཅིག་ཡོད་པ་ཡིན་ན། དེ་འདྲའི་གི་ཐོག་མ་འདི་རྒྱུ་ཡོད་རེད་ཡོད་མ་རེད་ཟེར་དྲི་བ་བཏང་འགྲོ་གི་རེད། ཨ་ནི་རྒྱུ་ཁྱོན་ནས་མེད་པ་ཡིན་ན། ཨ་ནི་དེ་དུས་གཞི་ནས་སྐྱེས། དཔེར་ན་ད་ད་ལྟ་ལབ་ད་ཐུབ་ཀྱི་མ་རེད་དེ། ད་1900་ད་ག་ཟེར་དགོས་རེད་ད། དང་པོ་དེ་ད་གང་ཟེར་ལོ་གཅིག་ལ་ད་འགོ་ཅིག་བཙུགས་དགོས་རེད་བ་ད། དེའི་སྔོན་ལ་ཁོ་མེད་པ་བྱས། ད་ལྟ་ཡོད་པ་ཆགས་དགོས་ཡ་ག་རེ་རེད་ཟེར་དྲི་བ་དེ་སླེབས་ཡོང་གི་རེད་བ། ཕ་གི་ལ་མེད་པ་བྱས། དེ་ལ་ཡོད་པ་ཆགས་དགོས་ཡ་ག་རེ་རེད་ཟེར་ཤེས་པ་དེ། དང་པོ་དང་པོ་དེ་རྒྱུ་མེད་ན་དེ་འགལ་འདུ་ཆགས་ཡོང་གི་རེད་བ། རྒྱུ་མེད་ནས་ཡོང་ཆོག་གི་ཡོད་ན་ག་པར་ཡང་ཡོང་ཆོག་གི་རེད། ག་དུས་ཡང་ཡོང་ཆོག་གི་རེད་བ། འོ་དེ་ཆགས་ཡོང་གི་རེད། ད་རྒྱུ་ཡོད་པ་ཡིན་ན། ཨ་ནི་རྒྱུ་འདི་ག་རེ་ཟེར་དགོས་རེད། ད་ད་ལྟ་འཇིག་རྟེན་བྱེད་པ་པོ་ཁས་ལེན་པ་ཡིན་ན། དཀོན་མཆོག་གིས་བཟོས་རེད། ད་ཤེས་པ་དང་པོ་དེ་ལབ་ཆོག་གི་རེད་བ་ད། འདི་སྔོན་ལ་ཡོད་མ་རེད། ཨ་ནི་དང་པོ་དང་པོ་ཆགས་ཡས་དེ་དཀོན་མཆོག་གིས་བཟོས་བཞག་རེད་ལབ་ཆོག་གི་རེད་བ། དཀོན་མཆོག་གིས་བཟོས་རེད་ལབ་ཆོག་གི་རེད་དེ། དཀོན་མཆོག་གིས་བཟོས་པ་ལས་རྒྱུ་ཆ་ཅིག་དགོས་རེད་བ། རྒྱུ་ཆ་ཁྱོན་ནས་མེད་ན་བཟོ་ཡ་མི་འདུག་ད་ལྟ་དཀོན་མཆོག་གིས་བཟོས་རེད་ལབ་མཁན་འདི་ཚོ་གིས་འདི་ལབ་ཀྱི་འདུག་ཅོག་ཙེ་འདི་བཟོ་མཁན་ང་ཚོ་མཐོང་གི་མི་འདུག་ཡིན་ནའི་ཁོ་མ་བཟོས་ན་ཅོག་ཙེ་འདི་ཡོང་གི་མ་རེད་བ། ཁང་པ་འདི་བཟོ་མཁན་མཐོང་གི་ཡོད་མ་རེད་དེ། ཨ་ནི་མ་བཟོས་ན་ཁང་པ་སླེབས་ཀྱི་མ་རེད་བ། དེ་ན་ནི་ཕྱི་ལོགས་ཀྱི་དངོས་པོ་འདི་ཚོའི་བཟོ་མཁན་འདི་ང་ཚོ་མཐོང་གི་ཡོད་མ་རེད་དེ། བཟོ་མཁན་ཅིག་མེད་ན་ག་འདྲས་སླེབས་ཀྱི་རེད་འདི་ལབ་ཀྱི་འདུག་འདི་ཡིན་ན། ཨ་ནི་ཅོག་ཙེ་དེ་ཁོ་བཟོ་མཁན་ཅིག་ད་ཡོད་རེད་དེ། ཡིན་ནའི་ཁོ་བཟོ་ཡའི་རྒྱུ་ཆ་ཅིག་མེད་ན་བཟོ་ཡ་གང་ཡང་མི་འདུག་ཉེར་ལེན་ལབ་ཀྱི་རེད་བ་ད། ཨ་ནི་དེ་ནང་བཞིན་གང་དང་གང་ཡིན་ནའི་ཁོ་བཟོ་ཡའི་རྒྱུ་ཆ་ཅིག་མེད་ན་བཟོ་ཡ་མི་འདུག་བྱས་ཙང་བྱེད་པ་པོ་གིས་བཟོས་པ་ཡིན་ན་བཟོ་ཡའི་རྒྱུ་ཆ་ཅིག་དགོས་རེད་བ། རྒྱུ་ཆ་དེ་ག་རེ་རེད་ཟེར་དྲི་བ་དེ་སླེབས་འགྲོ་གི་རེད་བ། རྒྱུ་ཆ་དེ་ད་ཤེས་པ་མ་ཡིན་མཁན་གཟུགས་ཅིག་ཤེས་པ་ཆགས་ཡ་དེ་ཨ་ནི་ཡོང་ཐུབ་ཀྱི་ཡོད་མ་རེད། རིགས་པ་དེ་ཐ་དད་ཆགས་ཡོང་དུས། དེ་བྱེད་དུས་ཨ་ནི་ཁོའི་ཉེར་ལེན་ཅིག་དགོས་དུས་ཉེར་ལེན་དེ་རྒྱུ་ཅིག་ཡོད་ཕྱིན་ཆད་ཉེར་ལེན་མེད་ན། དཔེར་ན་ས་བོན་མེད་པ་འདྲ་བོ་ཆགས་རེད། ས་བོན་མེད་ན་ཆུ་བླུགས་ག་ཚོད་ལྟ་རྟོག་བྱས་ཉི་མ་དྲོད་བསྟན་ལུད་བླུགས་ག་རེ་བྱས་ནས་སྐྱེ་ཡ་ཡོད་མ་རེད་བ། བྱས་ཙང་ཁོ་ཉེར་ལེན་ཅིག་དགོས་ཀྱི་རེད། བྱས་ཙང་ཤེས་པ་དང་པོ་ཆགས་ཡ་དེ་ཉེར་ལེན་ཅིག་དགོས་ཀྱི་འདུག་ད་ཉེར་ལེན་དེ་དགོས་ཀྱི་དུས་ཙང་ནས་ཉེར་ལེན་དེ་ཨ་ནི་ཤེས་པ་ཁོ་རང་དང་རིགས་འདྲ་བ་ཞིག་མ་གཏོགས་ཉེར་ལེན་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་ཡོང་དུས། ཨ་ནི་དེ་སྔོན་ལ་ཤེས་པ་ཡོད་པ་ཆགས་འགྲོ་རོགས། དེ་སྔོན་ལ་ཤེས་པ་ཡོད་པ་ཆགས་ན་ཡང་ཤེས་པ་དང་པོ་ཡིན་ཟེར་དེ་འགྲིག་གི་མི་འདུག་ཨོ་དེ་འདྲས་ཀྱི། ཡང་ན་རྒྱུ་འབྲས་ཀྱི་རྟེན་འབྱུང་དེ་མེད་ན་ད་ག་རེད། ད་རྒྱུ་འབྲས་ཀྱི་རྟེན་འབྱུང་དེ་དངོས་ཡོད་གནས་ཚུལ་ཡིན་པའི་གཞུག་གུ་དེ་ལ་དེ་ལ་ཞིབ་འཇུག་བྱེད་ཡོང་དུས་ཙང་ནས་ཐོག་མ་མེད་པ་དེ་ཏག་ཏག་ཆགས་འགྲོ་གི་རེད། ད་ཡིན་ནའི་བློ་ལ་མ་བདེ་བ་སླེབས་ཡོང་དུས་ཙང་ནས། ཨ་ནི་ད་དཔེ་བཀོད་ནས་དཔེ་གིས་ཕན་སོང་། རྡུལ་ཕྲན་དེ་ལས་ཕར་ཐོག་མ་ཁྱོན་ནས་མི་འདུག་བ། ད་གིན་ལབ་པ་ནང་བཞིན། ནང་པའི་གིས་ཐོག་མ་ཡོད་མ་རེད་ལབ་ཀྱི་ཡོད་རེད། ཚན་རིག་པའི་གིས་ཐོག་མ་ཡོད་མ་རེད་ལབ་ཀྱི་རེད་བ། ད་རྡུལ་ཕྲན་ད་ཡར་ཡར་དེད་འགྲོ་ན་རྒྱུན་དང་པོ་དེ་རེད་ཟེར་ཡ་ཅིག་ཡོད་མ་རེད་ལབ་ཀྱི་རེད་བ། ད་དེ་བྱེད་དུས་ཨ་ནི་རྡུལ་ཕྲན་ལ་ཐོག་མ་མེད་པ་ནང་བཞིན་ཤེས་པ་ལ་ཐོག་མ་མེད་པ་བཞག་ཆོག་གི་རེད་ཟེར་ཡ་གཅིག་བྱས། གཅིག་དེ་ད་ད་ག་ཟེར་རེད། ད་ག་སེ་གང་བྱུང་མང་བྱུང་བསམ་བློ་འཁོར་བ་ནང་བཞིན། ད་དེ་ནས་ཕར་ཤར་ཕྱོགས་ལ་ཐོན་འགྲོ་ན་ད་ནམ་མཁའ་སྟོང་པ་རེད་བ། ད་སྟོང་པ་དེ་ལ་མཐའ་ཡོད་རེད་ཡོད་མ་རེད་ཟེར་དྲི་བ་ཞིག་སླེབས་སོང་། ཕར་སྟོང་པ་སྟོང་པ་བྱས། གཅིག་ཐུག་ཡས་ཡོད་ན་ད་མཐའ་ཅིག་ཡོད་ན་ཐུག་ཡས་ཅིག་ཡོད་དགོས་རེད་བ། ཐུག་ཡས་མེད་ན་ནམ་མཁའ་མཐའ་མེད་པ་ཆགས་འགྲོ་རེད་བ། ཐུག་ཡས་ཅིག་ཡོད་ན་ཡང་ཐུག་ཡོད་དེ་ཐུག་བསྡད་ཡས་དེ་ཡང་མཐའ་ཡོད་རེད་ཡོད་མ་རེད། ལབ་དུས་ད་ཐུག་བསྡད་ཡས་དེ་ཡང་ན་ཐུག་བསྡད་ཡས་དེ་མཐའ་མེད་ཆགས་རེད་བ། ཡང་ཕར་ཕྱོགས་རྒྱབ་ལོགས་སྟོང་པ་ཡོད་ན་ཡང་ནམ་མཁའ་སླེབས་འགྲོ་རེད་བ། དེ་ལབ་དུས་ད་དེ་ནས་ཕར་འདུག་ནམ་མཁའ་དེ་ལ་མཐའ་མེད་མཁན་ཆགས་འགྲོ་མཁན་ཅིག་ད་སྤྱིར་བཏང་བྱས་ན་རགས་པ་རེད་བ། ད་དེ་ནམ་མཁའ་མཐའ་ཡོད་མ་རེད་ཟེར་དུས་ད་གིན་ཨ་ནི་ཤེས་པ་ཐོག་མ་ཡོད་མ་རེད་ཟེར་དེ་བློ་ལ་མ་བདེ་བ་དེ་མེད་པ་ཆགས་བསྡད་ཤག་དངོས་གནས་བྱས་ན་འདི་གཉིས་ལ་འབྲེལ་བ་ཅི་ཡང་མི་འདུག་ནམ་མཁའ་མཐའ་མེད་ཟེར་དེ་དང་ཤེས་པ་ཐོག་མ་མེད་ཟེར་དེ་ལ་འབྲེལ་བ་ཅི་ཡང་ཡོད་མ་རེད། བྱས་ཙང་ངས་འདི་གོམས་འདྲིས་ཡིན་ས་རེད་དྲན་སོང་། རྡུལ་ཕྲན་ཐོག་མ་མེད་ཟེར་ཅིག་རག་ནམ་མཁའ་མཐའ་མེད་ཟེར་གྱི་ཅིག་རག་ཀླད་པ་ནང་ལོགས་ལ། ད་མཐའ་མེད་ཟེར་ཤེས་བྱ་ཅིག་བློ་ལ་གོམས་འདྲིས་ཆགས་ཡོང་དུས། ཨ་ནི་གཞི་ནས་ཨ་ནི་ཐོག་མ་མེད་ཟེར་དེ་མ་བདེ་བ་དེ་མེད་དེ་ངེས་ཅིག་མ་བདེ་བ་ཡོང་ཡས་དེ་རྒྱུ་མཚན་གྱི་སྐད་ཆ་མ་ཡིན་པ་བྱས། གོམས་འདྲིས་མེད་པའི་རྐྱེན་གྱིས་ཡིན་ས་རེད་བསམ་ནས་དེ་འདྲ་དྲན་སོང་།